བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2144 རབ་གནས་མེ་བྱ་ལོའི་བོད་ཟླ་བདུན་པའི་གྲོ་བཞིན་ཟླ་བའི་ཚེས་པ་24 དང་། ཕྱི་ལོ་2017 ཟླ་བ་དགུ་པའི་ཚེས་14 གཟའ་ཕུར་བུའི་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། ལས་རིམ་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཇར་མན་དུ་བོད་པ་དང་སོག་པོ། རྒྱ་མི། ཡུ་གུར་མི་རིགས་བཅས་ལ་བཀའ་སློབ་སྩལ་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་མཆོག་གིས་རྒྱ་གར་གྱི་བློན་ཆེན་ཁག་ཅིག་མཇལ་འཕྲད་གནང་བ་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་36 པའི་ཐོག་བོད་དོན་སྐོར་གླེང་གནང་བ་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཇར་མན་གྲོང་ཁྱེར་ཧྥ་རེང་ཧྥུར་ནང་ས་ཁུལ་གྱི་བོད་པ་ཚོར་མཇལ་ཁ་དང་བཀའ་སློབ་སྩལ་བ་དང་། དེ་བཞིན་སོག་པོ། རྒྱ་མི། ཡུ་གུར་གྱི་སློབ་ཕྲུག་དང་ཚོང་པ། དེ་བཞིན་མཁས་དབང་ཁག་ཅིག་ལ་ཡང་བཀའ་སློབ་སྩལ་འདུག་ད་ལན་འཇར་མན་ནང་ཉིན་གཉིས་ཀྱི་མཛད་འཆར་ཡོད་པ་བཞིན། ཁ་སང་ཚེས་13 མཛད་འཕྲིན་ཉིན་དང་པོའི་སྔ་དྲོར་ཧྥ་རེང་ཧྥུར་གྲོང་ཁྱེར་དུ་སློབ་གྲྭ་ཁག་60 ལྷག་ནས་བཅར་བའི་སློབ་མའི་སྐུ་ཚབ་དང་གླེང་མོལ་དང་། དེ་བཞིན་དགེ་ལས་སློབ་ཕྲུག་ཁྱོན་1600 ལྷག་བཅར་བ་རྣམས་ལ་འགྲོ་བ་མི་གཅིག་མཚུངས་ཀྱི་འདུ་ཤེས། ཆོས་ལུགས་མཐུན་སྒྲིལ། དེ་བཞིན་མ་འོངས་སྤྱི་ཚོགས་དེ་ཞི་བདེ་དང་བྱམས་བརྩེའི་དུས་རབས་ཤིག་བསྐྲུན་རྒྱུར། དུས་རབས་21 པའི་གཞོན་སྐྱེས་ཚོས་འགན་འཁུར་བླང་དགོས་པའི་བཀའ་སློབ་སོགས་སྩལ་ཡོད་པ་རེད། Young human brothers, sisters, and then including teachers. ཁ་སང་གྲོང་ཁྱེར་དེའི་ནང་བོད་པ་1600 ལྷག་ལ་ཟུར་དུ་བཀའ་སློབ་ཡང་སྩལ་འདུག་བོད་མི་དེ་ཚོ་འཇར་མན་དང་སྦེལ་ཇམ། ཧོ་ལན། ཧྥ་རན་སི། སུའི་ཙི་ལན། ཨོ་སི་ཀྲི་ཡ་སོགས་ནས་བཅར་བ་ཡིན་འདུག་གཤམ་ལ་བཀའ་སློབ་སྙིང་བསྡུས་ཤིག་གཟིགས་རོགས་གནང་། ཡ། ད་དེ་རིང་དེ་ཡང་ད་ཅིག་ད་མི་མང་ཐུག་ཡ་ད་ཅིག་སྐད་ཆ་བྱེད་དེ་ཨ་ནི་དེ་དེ་དུས་ཚོད་དེ་ཁྱེད་རང་ཚོ་ཨ་ནི་བོད་རིགས། ཁྱེད་ཚོ་ས་ཁུལ་ཁག་ཁ་ཤས་ནས་ད་དེར་བསྡད་འདུག་ཡོང་བྱས་འདུག་ས་རེད། ཨ་ནི། ཁྱེད་རང་ཚོ་དེ་ད་འགྲོ་སོང་བཏང་ནས་ཡོང་དགོས་རེད། ཡིན་ནའི་བས་དགའ་བཞིན་སྤྲོ་བཞིན་དུ་ཨ་ནི་དེར་བསྡད་འདུས་བྱས་འདུག་ས་རེད། ཨ་ནི་ཐུགས་རྗེ་ཆེ་ཟེར་གྱི་ཡིན། ཁྱེད་རང་ཚོ་དངོས་གནས་ང་རང་ཚོ་བོད་མི་རིགས་ཀྱི་ཨ་ནི། ལ་རྒྱ། ཞེན་ཁོག་ད་ད་ག་ནང་བཞིན་གྱི་ད་དད་པ་དང་འདུན་པ། གཡོ་བ་མེད་པའི་ཐོག་ནས་ད་དེ་རིང་འདི་ཡོང་པ་རེད་ལ། དུས་རྒྱུན་ལྡན་ནས་བོད་པ་ཡིན་བསམ་པའི་འདུ་ཤེས་ཅིག་འཁྱེར་བྱས། ལུས་པོ་ས་གནས་ག་པར་ཡོད་ན་ཡང་བསམ་བློ་འདི་ང་བོད་པ་ཡིན་བསམ་པའི་ད་འདུ་ཤེས་ང་ཚོ་བོད་རིགས་ཚང་མ་ལོ་གཅིག་གྱུར་འཁྱེར་བྱས་འདུག་བསྡད་ཀྱི་ཡོད་རེད། ཨ་ནི་བོད་ནང་ལ་ཡོད་བསྡད་པའི་གཞིས་ལུས་རྒྱ་ཆེ་མི་མང་འདི་ཡིན་ཏེ། དངོས་གནས་ད་ཅིག་ཐ་ཐ་ན་ཨ་ནི་བོད་སོ་སོ་སྲོག་ལས་ད་སོ་སོ་རང་དབང་མེད་པའི་བཟོ་འདྲ་ཅིག་གི་དཀའ་ངལ་ཆེན་པོ་ཞིག་བསྡད་ཀྱི་ཡོད་རེད། ཡིན་ནའི་བོད་མི་རིགས་ཀྱི་ལ་རྒྱ་ཞེན་ཁོག་གཡོ་བ་མེད་པ་ཞིག་བསྡད་བསྡད་པ་ཅིག་རེད་འདུག་ག། ང་དེ་འདྲའི་དྲན་ཡོང་བ་རེད། 59འི་ལོ་ལ་ཡ། ཅིག་ད་ངས་ལ་56 ནས་ཁམས་ཁུལ་ནས་ཡ་ཟང་ཟིང་ཡི་དེ་བྱུང་། ངོ་ལོག་རྒྱག་ཡ་དེ་བྱུང་། དེ་ནས་ཨེ་ནི་57 ལོ་ལ་ཡ་ཨེ་ནི་མདོ་སྨད་ཨ་མདོ་ཁུལ་ལ་བྱས། དེ་ནས་ཨེ་ནི་ད་57 58 དེ་ནས་ཡང་ཨེ་ནི་དབུས་གཙང་ཁུལ་ལ་ཡ། ཟང་ཟིང་ཆགས་བྱས། ཨེ་ནི་59འི་ལོ་ཡ་ད་ག་ད་སྔོན་ལ་དེའི་གོང་ནས་མདོ་སྟོད་སྨད་ཀྱི་ས་ཁུལ་ལ་དྲག་གནོན་ཧ་ལས་པ་བྱས་ཡོད་རེད། དེ་ནས་59འི་ལོ་ལ་ཡ་ད་ལྷ་ས་ཅིག་དྲག་གནོན་ད་ཧ་ལས་པ་བྱས་པ་རེད། དེ་དུས་ཕལ་ཆེར། རྒྱ་མི་ཡང་ད་དམག་དཔོན་དེ་འདྲ་ཁ་ཤས་ཀྱི་བསམ་བློའི་ནང་ལ་ཧ་ལམ་ད་ད་དྲག་གནོན་བྱས་བྱས་ད་བོད་མི་རིགས་ཀྱི་སེམས་ཤུགས་དཔེ་རྩ་མེད་བཟོས་པ་ཡིན་བསམ་པ་དེ་འདྲ་ཞིག་ཕལ་ཆེར་ཚོད་དཔག་བྱས་ཡོད་ཀྱི་རེད། དེ་དུས་རྒྱ་མི་དཔོན་པོ་ཚོའི་ནང་ལོགས་ལ་ཡ་ད་59 ནས་ཅིག་གི་ལོ་ཨ་ནི་50 ང་གྲངས་ཕྱིན་པའི་གཞུག་གུ་བོད་པའི་གནས་ཚུལ་འདི་འདྲ་ཞིག་བསྡད་ཀྱི་རེད་བསམ་པ་ཕལ་ཆེར་ཚོད་དཔག་བྱས་ཡོད་མ་རེད། ད་ལོ་60 ལྷག་ཕྱིན་པ་རེད། དེའི་རིང་དེ་བོད་པའི་སེམས་ཤུགས་ཨ་ནི་གཙོ་ཆེ་ཤོས་ང་ཚོ་བོད་ནང་ལ་ཡོད་བསྡད་པའི་གཞིས་ལུས་རྒྱ་ཆེ་མི་མང་དེ་དེ་ད་ང་ཚོ་བོད་ཀྱི་དོན་གྱི་བདག་པོ་ལྟ་བུ་རེད། ངས་རྟག་པར་དེ་བཤད་བསྡད་ཀྱི་ཡོད། བོད་ནས་ ཅིག་གཉེན་འཕྲད་དང་དེ་འདྲ་ལ་ཡོང་བསྡད་མཁན་དེ་ཚོ་ཐུག་པའི་ཁ་ཐུག་ལ་ངས་རྟག་པར་ཟེར་གྱི། ཁྱེད་རང་ཚོ་གཞིས་ལུས་རྒྱ་ཆེ་མི་མང་དེ་ཡིན་དེ་ང་ཚོ་བོད་ཀྱི་དོན་གྱི་བདག་པོ་རེད་ད། ཨ་ནི་ཁོ་ཚོ་དེ་རྒྱ་གར་ལ་ཡོང་བསྡད་པ་ཁོ་ཚོ་རེད། ད་རྒྱ་ཆེ་དོན་གྱི་བདག་པོའི་ཆ་ཤས་ཤིག་ཆགས་བསྡད་ཡོད་རེད། བྱས་ནས་ང་ཚོ་བོད་མི་བཙན་བྱོལ་བ་བྱས་ནས་ཡོད་པ་དེ་ཡིན་དེ་གཅིག་གི་སེམས་ཤུགས་སྙིང་སྟོབས་འདུག་སྡོད་ཡག་དེ་བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་དེ་ཡིན་དེ་དངོས་གནས་དྲང་གནས་ཀྱི་ཧ་ལས་པའི་ད་སེམས་ཤུགས་དང་སྙིང་སྟོབས་འཁྱེར་ནས་བསྡད་པ་ཡིན་དུས་ང་ཚོ་དེ་བཙན་བྱོལ་བ་བྱས་ནས་ཡོད་པའི་ཁ་ཐུག་ལ་ཡང་སྤོབས་པ་བྱས་བྱས་ད་བསྡད་ཆོག་ཡག་ཅིག་ཡོང་གི་འདུག་ག། བྱས་ཙང་ག་ད་ང་རང་ཚོ་བོད་པ་གཙོ་ཆེ་གཞིས་ལུས་རྒྱ་ཆེ་མི་མང་རེད། ཨེ་ནི་ཡང་སྒོས་ང་རང་ཚོ་བོད་མི་བཙན་བྱོལ་བ་ད་མང་ཤོས་ད་རྒྱ་གར་ལ་ཡོད་རེད། ཨེ་ནི་དེ་ནས་ད་སུད་སི་ལན་རེད། ད་དེར་རྒྱལ་ས་སྦེལ་ཇམ་རེད། ཨེ་ནི་ཨ་མི་རི་ཀ་རེད། ཁེ་ན་ཌ་རེད། ཨོ་སི་ཀྲེ་ལི་ཡ་ད་དེ་འདྲ་གི་ག་ད་ཡུལ་གྲུ་མང་པོའི་ནང་ལོགས་ལ་བོད་མི་ད་མང་ཉུང་ལ་མ་ལྟོས་པའི་ཕྲན་བུ་ཕྲན་བུ་ད་ཡོད་བསྡད་པ་ཞིག་རེད། དེ་ཡིན་ཚང་མ་ལོག་དངོས་གནས་ཅིག་བོད་རྒྱ་ཆེ་མི་མང་གི་ཚབ་བྱེད་མཁན་ཞིག་ཕལ་ཆེར་བྱས་ཡོད་རེད། ཞེ་དྲག་ཡག་པོ་རེད་ཤག། བྱས་ཙང་དེར་དེ་འདུས་པའི་བོད་མི་ཚོ་ཚང་མ་ལོག་ལ་ཡ། ཕལ་ཆེར་ངས་བོད་རྒྱ་ཆེ་མི་མང་གི་ཚབ་བྱས་ནས་ཁྱེད་རང་ཚོ་ཚང་མ་ལོག་ཧུར་ཐག་བྱེད་ཀྱི་ཐུགས་རྗེ་ཆེ་ཟེར་ནས་ང་ཟེར་སྙིང་འདོད་བྱུང་། དེ་སོང་། སངས་རྒྱས་པའི་དངོས་གནས་དྲང་གནས་ཀྱི་ད་ལྟ་གྲུབ་མར་བཤད་ཡོང་དུས་ཙང་ནས་དེང་སང་ཅིག་གི་ཚན་རིག་མཁས་པ་ཅིག་དངོས་གནས་ཅིག་གི་བསམ་བློ་ཅིག་ཏོག་ཙམ་བཏང་ཐུབ་མཁན་དེ་ཚོ་འདྲ་མང་པོ་ཅིག་གིས་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་ངོ་མཚར་སྐྱེ་གི་འདུག་ག། ཨེ་ནི་ལྷག་པར་སེམས་ཁམས་རིག་པ་བཤད་པ་ཡིན་ན་ཨེ་ནི། ནུབ་ཕྱོགས་ཀྱི་ད་ཅིག་སེམས་ཁམས་རིག་པ་ཅིག་སའི་ཁོ་ལོ་ཇི་ཟེར་དེ་ད་གཞི་ནས་གསར་པ་ཅིག་རེད། བྱས་ཙང་ད་འདས་པའི་ལོ་ཡུན་འདིའི་ནང་ལ་ང་ཚོ་ཚན་རིག་པ་མཉམ་དུ་སྐད་ཆ་བཤད་བཤད་དུས་ཙང་ནས་ཅིག་སེམས་ཁམས་རིག་པའི་སྐོར་ང་ཚོ་ཕར་འགྲེལ་བཤད་རེ་བརྒྱབ་བྱས་ཙང་ནས་དམིགས་བསལ་གྱི་དོ་སྣང་བྱེད་ཀྱི་འདུག་བ། ཅིག་སེམས་ཁམས་རིག་པའི་སྐོར་གྱི་ཚན་རིག་པ་ཚོ་ལ་བློ་སྐྱེད་གཞན་དང་མི་འདྲ་ཅིག་ཡོང་བསྡད་ཡ་ཅིག་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས། ང་ཚོ་བོད་ལ་ད་ཡོད་བསྡད་པའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ད་དེ་ད་དངོས་གནས་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཅིག་ཤེས་ཡོན་གྱི་ཐོག་ནས་ཅིག་མི་ལ་ཡང་ཕན་ཐོགས་བྱེད་ཐུབ་ཡ་ཅིག་ཆོས་གནས་ཚུལ་ཁག་ཁག་རེད། ནང་དོན་རིག་པའི་ཆོས་སྐོར་ལ་བཤད་པ་ཡིན་ན་ད་ཡང་སོ་སོ་སོའི་ཆོས་བརྒྱུད་མི་འདྲ་ཡོད་རེད། དེ་ཡིན་དུས་གནས་ཚུལ་ཁག་ཁག་རེད། ད་ཚད་མ་རིག་པ་དང་གཅིག་སེམས་ཁམས་རིག་པ་དང་གཉིས་ཨེ་ནི་ལྟ་གྲུབ་ཀྱི་རིགས་དེ་ཚོའི་གྲས་དེ་སྤྱིར་བཏང་གི་ཤེས་ཡོན་གྲས་བརྩི་ཆོག་གི་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་པ་ཚོ་སྤོབས་པ་བྱས་རེད་ཤག་ད་སྤོབས་པ་བྱས་ནས་ང་རང་ཚོས་ད་ཅིག་གི་སྤོབས་པ་བྱེད་ཐུབ་ཡག་གི་གཞི་རྩ་དེ་ཚོའི་གྲས་དེ་ང་ཚོ་མང་ཚོགས་ཀྱིས་ཏོག་ཙམ་དོ་སྣང་བྱེད་དགོས་རེད། ཤེས་སོང་ཨ། དེ་བཞིན་ཁ་སང་སོག་པོ་དང་རྒྱ་མི་ཡུ་གུར་གྱི་སློབ་ཕྲུག་དང་ཚོང་པ། དེ་བཞིན་མཁས་དབང་ཁག་ཅིག་ལ་བཀའ་སློབ་སྩལ་བ་དང་། བཀའ་སློབ་ཀྱི་སྙིང་དོན་བོད་མི་རྣམས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཐོབ་ཐབས་བྱེད་བཞིན་ཡོད་པའི་སྐོར་དང་། ད་དུང་ཡུ་གུར་མི་རིགས་ཀྱི་འཐབ་རྩོད་དང་། སྐུ་ཞབས་ལིའུ་ཞའོ་པོ་དམ་པ་དེའི་སྐོར་གྱི་གནད་དོན་དང་འབྲེལ། དེང་སྐབས་རྒྱ་ནག་ནང་དུ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་སྐོར་གྱི་དྲི་བར་བཀའ་ལན་སྩལ་འདུག་གཞན་ཡང་གོང་ས་མཆོག་གིས་སྐུ་ཞབས་ལིའུ་ཞའོ་པོ་དམ་པ་ཁོང་གི་དྲན་རྟེན་ཆེད་རྡོ་རིང་ཞིག་ནིའུ་ཡོག་གི་གྲོང་ཁྱེར་ཅའི་ན་ཀྲའུན་ནང་བཞེངས་ཐུབ་ཚེ། དམ་པ་ཁོང་གི་བྱས་རྗེས་རྣམས་ནག་སུབ་ཏུ་མ་སོང་བར་ལོ་རྒྱུས་ཐོག་གནས་ཐུབ་རྒྱུའི་དགེ་མཚན་ཡོད་པའི་སྐོར་ལམ་སྟོན་མཛད་ཡོད་འདུག་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་རྒྱ་གར་བློན་ཆེན་ལས་ཟུར་ཁག་ཅིག་དང་གྲོས་ཚོགས་འཐུས་མི་སོགས་དང་མཇལ་འཕྲད་གནང་ཡོད་པ་རེད། དཔལ་ལྡན་ཚོགས་གཞོན་མཆོག་ཕྱི་ཚེས་9་ནས་12་བར་རྒྱ་གར་གྱི་རྒྱལ་ས་ལྡི་ལིར་གཞུང་འབྲེལ་ཕྱོགས་ཕེབས་གནང་བ་དང་། བོད་དོན་ཐོག་ཡུན་རིང་ནས་རྒྱབ་སྐྱོར་གནང་མཁན་རྒྱ་གར་གྱི་གྲོས་ཚོགས་འཐུས་མི་མཇལ་འཕྲད་ཀྱིས་བོད་ཀྱི་ཆབ་སྲིད་གནས་སྟངས་སོགས་སྙན་སེང་ཞུས་འདུག་དེ་མིན་ལྡི་ལིའི་བོད་སྒར་བསམ་ཡས་གླིང་དུ་བོད་རྒྱལ་ཡོངས་མང་གཙོ་ཚོགས་པའི་འགན་འཛིན་ལྷན་ཚོགས་ཐེངས་ལྔ་པའི་དབུ་འབྱེད་མཛད་སྒོར་དབུ་བཞུགས་སོགས་གནང་འདུག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་36་པའི་ཐོག་ཞིང་གཤེགས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་དང་། བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་བཅས་ཀྱིས་གནད་དོན་དང་འབྲེལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སྐོར་ཤུགས་ཆེ་གླེང་འདུག་དེ་ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་36་པ་དེ་ཉེ་ལམ་གཟའ་ཟླ་བའི་ཉིན་འགོ་འཛུགས་གནང་ཞིང་། དེ་ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་འགན་འཛིན་མཆོག་གིས་རྒྱལ་སྤྱིའི་ཁྱོན་ཡོངས་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཛ་དྲག་ཞིང་ཉེན་ཚབས་ཆེ་རུ་འགྲོ་བཞིན་འདུག་གསུངས་པ་དང་སྦྲགས། རྒྱལ་ཁབ་ཁྱོན་ཡོངས་ནས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱ་རྒྱུར་སྔར་ལས་ལྷག་འགན་བཞེས་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ཕྱོགས་མཚུངས་ཁོང་གིས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་། དེ་བཞིན་བོད་དོན་དང་འབྲེལ་ཕྱི་ལོ་2015་ལོར་རྒྱ་ནག་གཞུང་གི་བཙོན་ཁང་ནང་དོགས་གཞིའི་གནས་སྟངས་འོག་དགོངས་པ་རྫོགས་པའི་ལི་ཐང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་གནད་དོན་དང་། བོད་ཀྱི་སྐད་ཡིག་སྲུང་སྐྱོབ་ཆེད་ལས་འགུལ་སྤེལ་བར་ད་ལྟ་རྒྱ་ནག་གཞུང་གི་བཙོན་འོག་ཏུ་ཡོད་པའི་བཀྲ་ཤིས་དབང་ཕྱུག་ལགས་རྣམ་གཉིས་ཀྱི་གནད་དོན་གཙོ་བཟུང་ཐོག་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་སྐོར་བློ་འཚབ་ཆེན་པོ་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་གྱི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད། དེ་བཞིན་བོད་ཡིག་དང་ཨིན་ཇི། རྒྱ་ཡིག་བཅས་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་གྱི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།